དྲ་གྲོགས་ཚང་མ་ལ་འཚམས་འདྲི་ཞུ། དེ་རིང་དེ་ནི་ཡ། མེ་ལོ་ཚན་རྩལ་གྱི་དང་མ་ཕབ་ལེན་དང་ནང་འཇུག་བྱེད་དུས་དེ་ཁ་སང་སྔོན་མ་ཅིག་བཞག་ཡོད་ནས་དེ་ན་ཁ་ཤས་ནི་ད་ག་རང་ཡོང་གི་མི་འདུག་ཚན་རྩལ་ནང་དོན་མ་སོང་ཟེར་ཡ་འདྲི་ཞུ་ལབ་འདུག་ད་ང་ཚོ་འདིར་བསྐྱར་དུ་མེ་ལོ་ཚན་རྩལ་མ་ཕབ་ལེན་བྱས་ཚར་བའི་རྗེས་ལ་ཡང་ནང་འཇུག་བྱེད་སྟངས་དང་། ཨ་ནི་ཡང་དེའི་བོད་ཚན་རྩལ་ནང་ལ་ཡང་ཤར་གི་མི་འདུག་ཟེར་ཡ་དེ་དཀའ་ངལ་འཕྲད་དགོས་རེད། ད་དེ་དཀའ་ངལ་དེ་ག་འདྲ་འཕྲད་ཡོད་མེད། དཀའ་ངལ་དེ་ག་འདྲ་སེལ་དགོས་མེད་སྟོན་གྱི་ཡིན། ད་དང་པོ་དེ་ང་ཚོ་ཕབ་ལེན་བྱས་ཚར་བ་ཅིག་རེད་བ། ངས་དེ་མེ་ལོ་ཚན་རྩལ་མེ་ལོ་ཚན་རྩལ་ཆེན་མོ་ཟེར་དེ་རེད། འོ་མེ་ལོ་ཚན་རྩལ་དང་མེ་ལོ་ཚན་རྩལ་ཆེན་མོ་ཟེར་གཉིས་ཡོད་པ། མེ་ལོ་ཚན་རྩལ་དེ་ནང་ནས་མེ་ལོ་ཚན་རྩལ་ཆེན་མོ་ཟེར་དེ་རེད། ད་མེ་ལོ་ཚན་རྩལ་ཆེན་མོ་ཡང་ནང་འཇུག་བྱས་ཡོང་དུས་ཁྱེད་རང་ལ་འདྲི་ཆགས་ཡོད་ན། ད་བཅུག་ཡོང་དུས་ནི་མཉེན་ཆས་ཁ་ཤས་ལ་ཡང་ཁ་སོ་རེད་ད། ཁོ་ཁ་ཐུག་རང་བཅུག་མ་ཐུབ་པ་བྱས་ཨ་ནི། དེ་ནང་ལ་ཡ་དེ་ནང་ནས་ཡ་ཁོ། ཁ་ལ་དགོངས་འཇགས་བྱེད་ས་ནི་མི་འདུག་ཡང་དེ། ཆོག་མཆན་ལེན་དགོས་ཡ་མཉེན་ཆས་རིགས་དེ་འདྲ་ཡོད་རེད། ད་ང་ཚོ། དེ་ནང་ནས་འདུག་སེ། དེ། གཉིས་ནས་བྱས་བྱས་བཅུག་ཡོང་དུས། ནི། System Preference འགྲོ་དེ་ནང་ནས་གོ་འགྲོ་སོང་། དེ་འགྲོ་སོང་ཨ། དེའི་ནང་འགྲོ། དེ་Open བཞག་དེ་དོ། དེ་ག་ཅིག་མནན་ད། ཨ་ནི་དེ་Open དེ་སོང་། འོ་མཉེན་ཆས་མང་པོ་ཞིག་ལ་ད་ལྟ་དེ་དེ་བརྒྱུད་ནས་ཨ་ནི་ཡང་ཆོག་མཆན་ལེན་དགོས་དེ་འདྲ་ཡོད་རེད། མཉེན་ཆས་ཁ་ཤས་ཁ་ཐུག་བླུག་ཐུབ་ཀྱི་རེད། ད་དེ་འདྲ་བོ་ཡིན་ན་འགྲོ་སྟངས་དེ་ད་ལྟ་ངས་ལབ་པ་ནང་བཞིན་རེད། དེ་ཁ་ཡ་བཤད་ཡོད་དུས་ནི། དེ་ཁ་ཤས་དེ་ནང་ནས་དེ་Open བྱ་ཡོང་གི་འདུག་དེ་བརྒྱུད་ནས་ཁ་ཤས་སོང་བ། ད་འདིར་སླེབས་ཚར་དུས། ཁ་ཐུག་ཡང་ནམ་རྒྱུན་འགྲོ་སྟངས་རང་རེད། ཐུགས་རྗེ་ཆེ། ཁ་ཐུག་གནས་བཞག་དང་འདི་བྱས། ད་ནང་འཇུག་བྱེད་དགོས་རེད་བ། ད་སོ་སོ་དེ་ལ་དཀོན་མཆོག་ག་རེ་བྱ་ན་དེ་མར་ཁ་ཤས། ད་ནང་འཇུག་བྱེད་སྟངས་རིམ་པ་དེ་དེ་འདྲའི་འདྲ་པོ་ཞིག་རེད། ད་ཁོ་ཡང་ནང་འཇུག་བྱས་ཡོང་གི་རེད་མ་གཞི་ངས་དེ། ད་མཉེན་ཆས་མང་པོ་ཞིག་ནི་ཁ་ཐུག་ཏུ་མ་གི་ནང་འཇུག་བྱེད་མི་ཐུབ་པ་བྱས། ཡང་ཁྱོད་རང་ལ་དེ་ངེས་པར་དུ་དེ་System Preference བརྒྱུད་ནས་དེ་ཁ་ཤས་དེ་བརྒྱུད་ནས་ཡར་བླུག་དགོས་རེད་ཟེར་མང་པོ་བཤད་ཀྱི་རེད། ད་ངས་འགྲོ་སྟངས་དང་པོ་བསྟན་ཡིན་པ་འོ་ད་ག་རང་རེད། དེ་བརྒྱུད་ནས་མཉེན་ཆས་མང་པོ་ཞིག་དེ་འདྲ་ཆགས་ཀྱི་རེད། ཨ་ནི་དེ་འགྲོ་སྟངས་དེ་གཅིག་པ་རེད། ད་ང་ཚོ་མཉེན་ཆས་དེ་ཨ་ནི་ཚང་མ་ཚར་སོང་ཨ། ཚང་མ་ཚར་དུས་ད་ང་ཚོ་སྐར་ཁུང་རྟགས་ཅན་དང་ད་Windows ཟེར་བ་དེ་ཚོ་ལ་ཡང་ཁོ་མཉེན་ཆས་ཟུར་པ་དེ་འདྲ་ཡོད་རེད་བ། ཚན་རྩལ་དེ་ཚོ་མཉེན་ཆས་ཁ་ལོ་ཟུར་པ་དང་ཨ་འདྲ་འདྲ་བོ་མང་པོ་ཡོད་རེད་བ། ཁོ་རང་ལོགས་ཀ་ཐོན་གི་རེད་བ། ད་དེ་ལ་ཀུ་ཤུ་གློག་ཀླད་དེ་ནང་ལ་ཚན་རྩལ་དེ་ལོགས་ཀ་མི་འདུག་ད་ག་པར་ཡོད་རེད་ཟེར་ན་དེ་Dictionary ཟེར་ཞིག་འདུག་བ། དེ་ཁོ་རང་ཚོ་གི་དེ་ནང་ན་བཅུག་བཞག་ཡོད་རེད། དང་པོ་ནས་ཡོད་རྒྱུ་དེ་འདྲ་རེད། མེག་ཁོ་རང་ལ་ཡོད་རྒྱུ་དེ་འདྲ་རེད། ད་དེ་ནང་ལ་ཡ་ནི་ཁོ་བེད་སྤྱོད་གཏོང་དགོས་པ་རེད། ད་དེ་ནང་ལོགས་ལ་ཡ་དུས་ཁ་ཤས་ཡོང་དུས་དེ་སུ་མགོ་ནས་ཕར་ག་གེ་མི་འདུག་བ། ད་ང་ཚོ་བོད་ཡིག་འཚོལ་བ་ཡིན་ན། ད་དེ་ཚན་རྩལ་དེ། དེ་མ་རེད། ང་ཚོ་ཚན་རྩལ་འདི་སོ་སོ་ཡ་སྐྱོན་བརྗོད་དེ་མ་རེད། ག་སོ་རེད་ད། ཀུ་ཤུ་ཁོ་རང་གི་དེ་ནང་ལོགས་བཅུག་ཡོང་རྒྱུ་ཚན་རྩལ་ཁ་ཤས་ཡོད་རེད། དེ་ཚོ་བརྗོད་ནས་དེ་དེ་ཡིན་དགོས་རེད། ད་མེ་ལོ་ཚན་རྩལ་དེ་ཚུར་བེད་སྤྱོད་གཏོང་ཐུབ་པ་ག་འདྲ་བཟོ་དགོས་ཟེར་ན། དེ་Dictionary དེ་འདུག་བ། ཆུང་བཏང་ན་གཅིག་པ་རེད་དེ། དེ་སྡེ་ཚན་འཁྲུག་ཉུང་མ་རེད། ད་དེ་ཡང་ཀི་ལིག་བྱས་ན་ཡང་སྡེ་ཚན་གཞན་དག་འགྲོ་གི་རེད། འདི་གང་ཅིག་ཞུ་ན་དེ་Dictionary དེ་ཡོང་གི་འདུག་བ། Dictionary གི་གཅིག་ནས་དེ་Preference འདུག་བ། དེ་དེ་ཡོང་དུས་དེ་ནི་མ་ཁྱོད་རང་ཚན་རྩལ་གདམ་ཁ་རྒྱག་ཡ་མང་པོ་ཡོད་རེད། ཁོ་རང་ཚོ་ཚན་རྩལ་མང་པོ་བཅུག་ཡ་ཚོ་གདམ་ཁ་རྒྱག་ཡ་ཡོད་རེད། ཁྱོད་རང་ག་རེ་དགོས་ན་གདམ་ཁ་རྒྱག་ནས་ནི་མདུན་ཚེ་བེད་སྤྱོད་གཏོང་ཡ་བཟོ་ཐུབ་ཀྱི་རེད། ད་ང་ཚོ་ད་ལྟ་མེ་ལོ་ཚན་རྩལ་ཆེན་མོ་དེ་དེ་རེད། དེ། དེ་ཀྲིག་རྒྱག་རྟགས་རྒྱག་དུས་དེ་གར་འཐེན་དེ་ལ་གར་འཐེན་ལྟ། དེ་འཐེན་སོང་ཨ། ད་ངས་སྔོན་མ་མེ་ལོ་ཚན་རྩལ་ཡང་བླུགས་ཡོད་རེད། ཚན་རྩལ་མེ་ལོ་ཚན་རྩལ་ག་རེ་ཡོད་ཟེར་ན། བོད་ཡིག་ཐོག་ནས་དབྱིན་ཇི་འཚོལ། དབྱིན་ཇིའི་ཐོག་ནས་བོད་ཡིག་འཚོལ། ཨ་ནི་མེ་ལོ་ཚན་རྩལ་ཁོ་རང་ཟེར། སྡེ་ཚན་གསུམ་འདྲ་བོ་ཞིག་ཡོད་ར། སྔོན་མ་ཚིག་མེ་ལོ་ཚན་རྩལ་ལ་འོ་དེ་དེ་རེད། ཡིན་འགྲོ་སོང་། ད་ཁྱོད་རང་ག་རེ་དགོས་འདུག་དེ་ཨོག་སི་ཕོར་ཌི་ཚན་རྩལ་ཟེར་ཡ་འདྲ་བོ་དང་ཡང་རྒྱ་ཡིག་ཚན་རྩལ་དང་། ད་སྐད་ཡིག་མང་པོ་ཐོག་ནས་དེ་ཚན་རྩལ་འདུག་བ། འདི་ དེ་ཚང་མ་ཁོ་རང་ཚོ་ནང་འཇུག་བྱས་བཞག་རྒྱུ་དེ་འདྲ་རེད་དེ། ཁྱེད་རང་ག་རེ་དགོས་ན་ནི་ཊིག་དེ་བཏགས་རྒྱག་མ་དགོས་པ་དེ་ཚོ་ནི་མ་དེ་བྱས་བཞག་ན་འགྲིག་རེད་བ། མ་དགོས་པ་དེ་ཚོ་བཏགས་རྒྱག་དགོས་མ་རེད། ད་དེ་འདྲ་བྱས་ཚར་དུས་ད་ཁྱེད་རང་ཚན་རྩལ་དེ་བེད་སྤྱོད་གཏོང་ཐུབ་ཡ་ཆགས་རེད། དེ། ད་ང་ཚན་རྩལ་འདི་ནི་བེད་སྤྱོད་གཏོང་ཐུབ་ཡ་དེ་མེ་ལོ་ཚན་རྩལ་ཆེན་མོ། མེ་ལོ་ཚན་རྩལ་གྱི་ནང་གི་ཨ་ནི་བོད་ཡིག་ཐོག TB དང་ཨ་ནི་དེ་བྲིས་འདུག་བ་དེ། དེ་བོད་ཡིག་ཐོག་ནས་དབྱིན་ཇི་འཚོལ་ཡ་དང་དབྱིན་ཇི་ཡིག་ཐོག་ནས་བོད་ཡིག་འཚོལ་ཡ་ནི་ཧ་གཉིས་འདུག་བ། ཨ་ནི་མེ་ལོ་ཚན་རྩལ་ཁོ་རང་བྱས། ད་ང་ཚོ་དེ་འདྲ་བྱས་ནས་ཐོན་ཡོང་གི་འདུག་བ། ད་ཁྱེད་རང་དེ་ལ་གདན་ཚད་ཡང་བཞག་སྟངས་དེ་འཁྲུག་སོང་ན་ཨ་ནི་ཡང་དེ་དང་དེང་མ་ར། ཁྱོད་དབྱིན་ཇིའི་ཐོག་ལ་བཞག་བྱས་དེ། ནི། དབྱིན་ཇིའི་ཐོག་ནས་བོད་ཡིག་འཚོལ་ཟེར་ཡ་རེད་བ་འདྲ་ཅིག་བརྒྱབ་པ་ཡིན་ན་དེ་ཐོན་གྱི་མི་འདུག་བ། ད་ཁོ་དེ་གདན་ཚད་ཁོ་རང་དབྱིན་ཇི་ཡིན་ཙང་དེ་དབྱིན་ཇི་བྲིས་ན་ད་ལྟ་ཐོན་ཡོང་གི་འདུག་བ། ད་ཁྱོད་རང་གི་ཆ་ཚང་ཐོག་ནས་ཁོ་འཚོལ་ན་དེ་all ཟེར་ཞིག་འདུག་བ། དེ་བཞག་ནས་ཨ་ནི་ཁྱོད་རང་གི་ད་བོད་ཡིག་བྲིས་པ་ཡིན་ན་ཨ་ནི་ཚན་རྩལ་གྱི་གདན་ཚད་མང་པོ་ནང་ནས་ཁྱོད་རང་ཐོན་ཡོང་གི་རེད། གདན་ཚད་མང་པོ་ནང་ཐོན་ཡོང་གི་འདུག་བ། ད་གང་ལྟར་ཁྱོད་རང་མེ་ལོ་ཚན་རྩལ་ཆེན་མོ་གཅིག་པོ་བེད་སྤྱོད་གཏང་དགོས་ཡིན་ན་དེ་ལྟ་རྒྱ་ཨ་ནི། འདྲ་ཞིག་ད། མེ་ལོ་ཚན་རྩལ་རང་ཚན་རྩལ་ཆེན་མོ་རང་གི་ནང་གི་ཚིག་དེ་ཚོ་རག་གི་རེད། ད་ད་ཅི་དྲ་གྲོགས་ཤིག་གིས་ཡུ་ཊུབ་ནང་ངས་དུ་བྱ་ཡ་དེ་ཁོས་དེ་ཁྱོད་རང་བྱེད་སྟངས་ནང་བྱས་དེ་ཐོན་མ་སོང་ཟེར་འདྲ་ཞིག་ལབ་སོང་། བྱས་ཙང་ད་དེ་ཁྱོད་རང་དཀའ་ངལ་དེ་ཏན་ཏན་འདི་ཌིག་ཤི་ན་རི་ཟེར་འདིའི་ཐོག་ནས་ནི་དེ། པོ་རོ་ཕའིལ་དེ་ནང་གི་ཁྱོད་རང་གི་གདམ་ག་དེ་རྒྱག་ཏན་ཏན་རྒྱག་ཡོད་མ་རེད། དེ་ནང་གདམ་ག་རྒྱག་ཡོད་རེད། ད་མི་དགོས་པ་ཡིན་ན་དཔེར་ན་དེ་ནི། དེ་ང་འགྲོ་བ་ཡིན་ད་དེ་བེད་སྤྱོད་མེད་པ་ཡིན་ན་འདི་སིམ་དེ་མར་ལེན་བཞག་རོགས་བ། འོ་ད་ཁྱེད་རང་གི་དེ་ཏན་ཏན། དེ་ཚོ་རྟགས་རྒྱག་ཡོད་མ་རེད། རྟགས་རྒྱག་མེད་དུས་ཨ་ནི་དེ་དགོས་ཡ་མ་རེད་བ། མེ་ལོ་ཚན་རྩལ་རེད་བ། ད་ཁྱེད་རང་གི་དེ་ལ་མགོ་ནས་ཁྱེད་རང་གི་ཚན་རྩལ་དེ་ཚོ་ལ་ཡང་སོ་སོ་དེ་བཟོ་ཆོག་འདུག་བ། མིང་དེ་དེ་ག་འདྲ་བཟོ་དགོས་རེད་ཟེར་ན་དེ། མིང་ཁོ་རང་གི་བཞག་ད་ང་མེ་ལོ་ཚན་རྩལ་དེ་བཟོ་ཚར་ཡིན་པ། ད་མེ་ལོ་ཚན་རྩལ་ཆེན་མོ་བཟོ་དགོས་ན་ཡོད་མ་གཅིག་ནས་ད་ཨེ་འགྲིག་བཞག་འདུག་བ། ཨ་ནི། མེ་ལོ་ཚན་རྩལ་ཆེན་མོ་བཟོ་ཅི་རེད། དེ་མེ་ལོ་ཚན་རྩལ་ཆེན་མོ་དེ་སོང་བ། ད་དེ་ཚོ་ལ་ཁྱོད་རང་མིང་བཟོ་བཅོས་བཏང་ན་ཡང་ཁྱོད་རང་འགྲིག་གི་རེད། སོ་སོ་གི་བཟོ་བཅོས་བཏང་ཆེ། མ་དགོས་ན་ཡང་དེ་མ་དེ་བྱེད་ཆོག་ཏོ། འོ་དེ་རེད། ད་ད་ཅི་དཀའ་ངལ་དེ་དེ་འདྲའི་ཁྱོད་རང་ལ་དཀའ་ངལ་འཕྲད་དེ་ད་འདིའི་ཐོག་ནས་འཕྲད་ཀྱི་རེད་བསམ་སོང་། འོ་ཨ་ནི་དེ་ལ་སྲིད་ཅེས། ད་འདི་དཀའ་ངལ་འཕྲད་པ་ཡིན་ན་ཨ་ནི། ངས་ཁྱེད་རང་ཁ་ཡོད་དེ་ཡུ་ཊུབ་ཟུར་ལ་ཨ་ནི་མཆན་བཀོད་བཞག་རོགས་གྱིས། ངས་དཀའ་ངལ་དེ་འདྲ་འཕྲད་སོང་དེ་ཕྱིན་ཨ་ནི་ངས་དེ་དཀའ་ངལ་དེ་ལ་ལྟ་ནས་ཕར་ཞིག་ལབ་ཆོག་རེད་བ། ཨ་ནི་ད་ག་ཡིན།